ནམ་རྒྱུན་ད་སོ་སོའི་གི་ཕ་མ་བསད་པ་ཡིན་ན་མཚམས་མེད་ལས་ཟེར་སྡིག་པ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། འདི་བྱེད་དུས་ཙང་ནས་ཨ་ནི་ཕ་མ་གི་ད་རྫས་འདི་གཞན་དག་བྱས་ཁུ་ཁྲག་འདི། འདི་བཏོན་བྱས་ཨ་ནི་ཨ་མ་གཞན་དག་གི་ཨ་ནི་གྲོད་ཁོག་ནང་བླུགས་ནས་ཨ་ནི་སྤུ་གུ་བཟོ་ཡ་ཡོད་རེད། གནའ་སྔ་ནས་ཡོད་ས་རེད། དེང་སང་ད་ཡོད་རེད་སྐད་ཆ་བཤད་ཀྱི་འདུག་སྔོན་མ་ནས་ཡོད་ཡིན་ས་རེད། གང་བྱས་འདི་དོགས་གཅོད་བྱས་ནས། ད་དེ་འདྲས་ཀྱི་ཨ་ནི་ཕ་མ་འདི་བསད་ན་ཨ་ནི་མཚམས་མེད་ལས་ཟེར་གྱི་ཞེ་པོ་ཅིག་ཚ་པོ་བརྩི་ཡ་འདི་གྲོད་ཁོག་ནང་ཉར་མཁན་གྱི་ཨ་མ་འདི་རེད་པས། ཨ་ནི་ཁུ་ཁྲག་གི་བདག་པོ་ཨ་མ་འདི་རེད། འདི་དོགས་གཅོད་ཅིག་གནང་ཡོད་རེད། བྱས་ཙང་ད་འདི་དྲི་བ་བཏང་ཡོང་དུས་ང་ཚོ་ཡིན་ན་བསམ་བློ་ག་རེ་འཁོར་གྱི་རེད་ཟེར་ན། ཨ་ནི་སངས་རྒྱས་དང་སངས་རྒྱས་ལ་ད་མཆོད་པ་ཕུལ་འདི་བྱས་པ་ཡིན་ན་བསོད་ནམས་ཞེ་པོ་བསགས་ཀྱི་རེད། ཨ་ནི་སྐུར་བ་བཏབ་ན་སྡིག་པ་ཆེན་པོ་བསགས་ཀྱི་རེད་ཟེར་དུས་ཕ་གི་ཡོན་ཏན་ད་ཆེ་དྲགས་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཕ་མ་དང་བླ་མ་ལ་ཨ་ནི་འདི་བྱས་པ་ཡིན་ན་ཕན་ཡོན་དང་ཉེས་དམིགས་ག་རེ་ཡིན་ན་ཆེན་པོ་ཡོད་རེད་ཟེར་ཡ་འདི་བཀའ་དྲིན་གྱི་ཆ་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་བྱེད་དུས་ཙང་ནས་ཨ་ནི་གྲོད་ཁོག་ནང་ལ་ཟླ་བ་9་ཉར་མཁན་འདི་ཨ་མ་འདི་རེད། ང་ཚོ་ཡིན་ན་འདི་དྲན་ས་རེད། ད་མཛོད་ཁོ་རང་ནང་ལ་ཨ་ནི་འདི་ས་བོན་སྤྲད་མཁན་ཨ་མ་འདི་རེད་འདི་གསུངས་ཡོད། ད་ས་བོན་སུ་གི་ཡིན་ནའི་འདི་ཡི་ཕ་མ་འདི་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་པ་རེད་ད། འདི་ཟེར་དུས་ཙང་ནས་ག་རེ་རེད་ཟེར་ན། དཔེར་ན་ང་ཚོའི་སྐྱེ་བ་སྔ་མའི་རྣམ་ཤེས་འདི་ཁྱི་གི་ས་བོན་འདྲ་པོ་ཅིག་ལ་འཛུལ་ཡོད་པ་ཡིན་ན། དེ་འདྲས་ཀྱི་ཁ་ཐུག་འཁྱེར་ཡོད་པ་ཡིན་ན། ཇི་སྲིད་དུ་ལུས་འདི་མ་དོར་གྱི་བར་དུ་ག་གུ་ཅིག་བྱེད་ཡ་ཡོད་མ་རེད་ད། དགེ་རྒན་འཛམ་བུ་གླིང་གི་དགེ་རྒན་མཁས་རིགས་མཁས་ཚོད་ཡོང་། ཨ་ནི་ད་སློབ་གྲྭ་དགེ་རྒན་མཁས་རིགས་མཁས་ཚོད་ཡོང་། ད་ཕར་རོགས་པ་མཁས་རིགས་མཁས་ཚོད་བྱེད། སློབ་གྲྭ་ཆེ་ཤོས་ལ་བཏང་། ག་རེ་བྱེད་བཞག་པ་ཡིན་ནའི་ད་ཤེས་ཡོན་ཅན་བཟོ་ཡ་ཁོ་རང་ཡོད་མ་རེད་ད། དེ་བྱེད་དུས་ཙང་ནས་ད་འགྲོ་བ་མི་ལ་ང་ཚོ་དུད་འགྲོ་དང་མི་འདྲ་བའི་ད་ཁྱད་ཆོས་ག་ཚོད་ཅིག་བྱུང་ཡོད་པ་ཡིན་ནའི་དུད་འགྲོ་ལས་ལྷག་པའི་ད་ཁྱད་ཆོས་ག་ཚོད་ཡོན་ཏན་ག་ཚོད་བདེ་སྐྱིད་ག་ཚོད་བྱུང་ཡོད་པ་ཡིན་ནའི་དེའི་རྩ་བ་འདི་ད་ས་བོན་འདི་ལ་ཐུག་བསྡད་འདུག་ས་བོན་མི་འདྲ་བ་དེ། འདི་བྱས་པ་ལྷག་པར་དུ་ད་ཆོས་བྱེད་མཁན་ཡིན་ན་ད་ཆོས་བྱེད་ཐུབ་ཡས་ཀྱི་རྟེན་འདི་གི་ད་ས་བོན་ཐུན་མོང་མ་ཡིན་པ་འདི་བྱེད་ཐུབ་ཡས་འདི་དུད་འགྲོ་ལ་སྐྱེས་ཚར་ན་ཚར་འདུག་བྱས་ཙང་ད་བྱེད་ཐུབ་ཡས་ཀྱི་འདི་རྩ་བ་འདི་ས་བོན་འདི་འདྲ་ཅིག་གི་རག་པ་འདི་ལ་བརྟེན་ནས་ཨ་ནི་ཕ་གིའི་ཆོས་བྱེད་ཐུབ་ཡས་ཆགས་ཡོང་དུས་ཙང་ནས་ད་སོ་སོའི་གི་ཆོས་ཀྱི་ད་ག་ཚོད་ཅིག་བྱུང་ཡོད་པ་ཡིན་ནའི་རྩ་བ་གཅིག་ད་དེ་ལ་ཐུག་བསྡད་ཡོད་རེད། ད་ཕ་གི་ས་བོན་དེ་འདྲ་བྱས་པ་ཡིན་ན་དེའི་རྗེས་ལ་བཀའ་དྲིན་བྱས་མ་བྱས་སྐད་ཆ་ཁོ་རང་མེད་པ་བྱས། ཨ་ལས་ས་བོན་དང་པོ་འདི་སྤྲད་པ་ཁོ་ནའི་གི་ད་བཀའ་དྲིན་ཆེན་པོ་ཞེ་པོ་ཆགས་འགྲོ། ས་བོན་འདིའི་ནང་ལོགས་ལ་ད་རྣམ་ཤེས་འཛུལ་ཚར་བའི་རྗེས་ལ་ད་འབུ་སྲིན་གཅིག་ནང་བཞིན་རེད། ད་འགུལ་སྐྱོད་ཏོག་ཙམ་རྒྱག་གི་ཡོད་ན་མ་གཏོགས་ཆུང་ཆུང་ཅིག་ཡོད་རེད། ད་འདི་རེད། ད་འདི་འབུ་དང་གཅིག་པ་གཅིག་རྐྱང་གཅིག་ཨ་མའི་ཁོག་པ་ནང་ལོགས་ལ་ཟླ་བ་9་ཉར་ཅིག་ག་ལེ་ག་ལེ་ཨ་ནི་ལག་པ་རྐང་པ་མིག་འདི་བྱས་ནས་ཨ་ནི་མི་འདྲ་བ་ཅིག་ཆགས་རེད་བ། བྱས་ཙང་མིའི་བཟོ་འདྲ་འདི་བཟོ་ཡས་ལ་ཟླ་བ་9་འགོར་རེད་ད། ཨ་མའི་གི་བཟོས་རེད་ད། ཁོག་པ་ནང་ལ་ཉར་བྱས། འདི་བྱས་པ་ཡིན་ཙང་དུད་འགྲོ་གཅིག་མིས་བཟོས་པ་དང་གཅིག་པ་རེད་ད། ང་ཚོ་ཁྱི་འདྲ་བོ་གཅིག་ཡོད་བཞིན་པའི་སྐབས་ལ་ཨ་ནི་གཅིག་སྐྱེས་བུ་ནུས་པ་ཆེན་པོ་གཅིག་གིས་ཨ་ནི་སྔགས་རྒྱག་གི་ཡིན་ན་ག་རེ་ཡིན་ན་གཅིག་བྱས་བྱས་མིས་བཟོས་བཞག་པ་ཡིན་ན་ཞེ་པོ་ཅིག་ད་ཙིག་ཙིག་རེད་ད། སངས་རྒྱས་རང་རེད་ལབ་གི་རེད་ད། སངས་རྒྱས་རེད་ལབ་གི་རེད། ད་གང་ཅི་ང་ཚོ་འོ་དེ་འདྲ་ནང་བཞིན་འབུ་ནང་བཞིན་ཆུང་ཆུང་ཅིག་མི་ཡིན་པ་བཟོས་ཡོད་རེད། དེ་ནས་ཨ་མའི་ཁོག་པ་ལ་སྐྱེས་ཚར་བའི་རྗེས་ལ་བཟོ་ལྟ་དེ་མིའི་བཟོ་ལྟ་ཆ་ཚང་ཡོད་རེད་མ་གཏོགས་དུད་འགྲོ་ལས་ཐབས་སྐྱོ་གི་རེད། དུད་འགྲོ་འབུ་ཆུང་ཆུང་ས་འོག་ལ་འགྲོ་བསྡད་མཁན་དེ་ཚོས་ཁོ་རང་ཁ་ལག་ཁོ་རང་འཚོལ་ཅིག་བྱེད་ཤེས་ཀྱི་འདུག་ག་གེ་བྱེད་ཤེས་ཀྱི་མེད་ཨ། ག་རེ་བྱས་ནས་ཨེ་ཨེ་ཟེར་ངུ་ཡས་མ་གཏོགས་ག་གེ་ཤེས་ཀྱི་ཡོད་མ་རེད། དེ་ལས་དུས་ང་ཚོའི་ཆོས་བྱེད་ཀྱི་དལ་འབྱོར་གྱི་རྟེན་ཡིད་བཞིན་གྱི་ནོར་བུ་ལས་ལྷག་རེད་སྐད་ཆ་བཤད་བསྡད་ཡས་དེ་སྤྲད་མཁན་དེ་ཕ་མ་ཆགས་བསྡད་འདུག་ད་དེ་མན་ཆད་ད་ཧ་གོ་འགྲོ་གི་རེད། ད་བསམ་བློ་བཏང་མཁན་ཅིག་ཡིན་ན་ཧ་གོ་འགྲོ་གི་རེད། ལྷག་པར་དུ་སོ་སོའི་སྤུ་གུ་ཡོད་ན་ཧ་གོ་ལས་སླ་པོ་རེད། ཡིན་ནའི་ཧ་གོ་གི་མ་རེད། ཆོས་ནི་སོ་སོའི་སྤུ་གུ་སོ་སོའི་གི་སོ་སོའི་སྤུ་གུ་ལ་ག་ཚོད་བརྩེ་བ་བྱེད་ཀྱི་འདུག་དེའི་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་འདུག་ཨ་ནི་དེ་ནང་བཞིན་སོ་སོའི་སྤུ་གུ་གིས་སོ་སོ་ལ་ཅིག་སྤྱོད་པ་འདྲ་ཅིག་ལོག་ཁ་ལན་སློག་ན་སེམས་ག་ཚོད་ཕམ་གྱི་འདུག་ད་དེ་སོ་སོ་མངོན་སུམ་དུ་མྱོང་དགོས་ར། དེ་ཁྱུག་ཙེ་ཅིག་དེ་འདྲ་ཡིན་ན་ངེད་ཀྱིས་ང་རང་ཕ་མ་ལ་ལ་ནི་གོམ་པ་གཅིག་བརྒྱབ་ན་ཤེས་ཆོག་ཆོག་རེད་དེ། ཁ་ཤས་ཡང་ཤེས་ཀྱི་མི་འདུག་ལྷག་པར་དུ་ལོ་ཧ་ཅང་གི་ཆེན་པོ་ཆགས་འགྲོ་དུས་ཙ་ནས་ད་གང་ཅིའི་གཟུགས་པོ་ཆེན་པོ་གི་སྤུ་གུ་ཅིག་ཆགས་པ་དང་གཅིག་པ་རེད་ད། སྤུ་གུ་རང་ཆགས་འགྲོ་རེད་ད། སེམས་ཀྱི་གནས་སྟངས་དང་གཟུགས་པོའི་གནས་སྟངས་དང་དུས་ཚོད་ཀྱི་ཐོག་ནས་ད་གཟུགས་པོ་འདི་ཆེན་པོ་རང་ཆགས་བསྡད་ཡོད་རེད་བ། དེ་ལབ་དུས་ད་སྤུ་གུ་ལ་ལྟ་རྟོག་ག་འདྲས་བྱེད་པ་ནང་བཞིན་ཁོ་ལ་ཡང་དེ་ནང་བཞིན་བྱེད་དགོས་ཀྱི་རེད་བ། ད་ཁྱད་པར་ཏོག་ཙམ་ཡོད་པ་དེ་ག་རེ་ཟེར་ན་སྤུ་གུ་ལམ་སང་སྐྲག་བྱེད་བཟོ་ཡོད་རེད་བ། ལོ་ཆེན་པོ་དེ་ཚོ་དེ་འདྲ་ཡང་ཤུགས་མེད་ད་དེ་བྱེད་བྱེད། བྱས་ཙང་ད་ང་ཚོའི་སྤུ་གུ་གིས་སྤུ་གུ་གི་ཆོ་མེད་སྐྱོ་སྐད་ཆ་བཤད་ན་ཚང་མ་ཁ་ཡ་བྱེད། སྤུ་གུ་གི་ཆོ་མེད་སྐྱོ་གི་རྩེད་མོ་རྩེ་ནས་ཕ་མ་དེ་ཚོས་ཀྱིས་དེའི་ངོ་བཏུང་ནས་བྱེད་ཆ་ཚང་བྱེད་ཀྱི་ཡོད་རེད་བརྩེ་བ་དེ། དེ་ནང་བཞིན་ཕ་མ་རྒན་གོག་ཧ་ཅང་གི་རྒན་གོག་དེ་ཚོས་ཀྱི་དྲན་པ་ཀླད་པ་ཉམས། དེ་བྱེད་ཡོང་དུས་ཆོ་མེད་སྐྱོ་སྐད་ཆ་བཤད་ཀྱི་རེད། ཆོ་མེད་སྐྱོ་ལས་ཀ་དེ་འདྲ་བྱེད་ཀྱི་རེད་དེ། ཡིན་ནའི་ཁོ་རང་ངོ་བཀྲུངས་ནས་ད་བྱེད་དགོས་རེད། ད་དེ་ཁོ་དུས་ཚོད་དེ་ལ་སླེབས་པ་རེད་ད། སྤུ་གུ་ཆུང་ཆུང་གི་སྐད་ཆ་གཅིག་རང་ཚར་ལྔ་དྲུག་དྲིས་ནས་ད་ག་རང་ལན་དེ་ཐང་ཆད་ཀྱི་མི་འདུག་རྒྱབ་ཀྱི་འདུག་དེ་ནང་བཞིན་ད་རྒན་གོག་ཆགས་ཚར་ནས་སྐད་ཆ་གཅིག་དྲིས་ཡང་དྲན་པ་བརྗེད་ཚར་རེད། དེ་རྗེས་ལ་སྐད་ཆ་ད་ག་རང་ཡང་བསྐྱར་དྲིས་ཡོང་གི་རེད། ཡང་ལན་རྒྱབ་ཚར་ཡང་སང་ཉིན་ད་ག་རང་དྲིས་ཡོང་གི་རེད། ད་ཁོ་རང་དེ་ཡོད་མ་རེད། འགྲིག་གི་རེད་བ། ད་ཁོ་དཀའ་ལས་ཞེ་དྲག་མི་འདུག་དཀའ་ སྐར་ཆ་ཁ་ཤས་ཅིག་རེད་བ། ལན་ཅིག་རྒྱག་ཡ་ལ་ད་ག་རང་ཨ་ཨ་ཟེར་ནས་ལན་དེ་རྒྱབ་གད་མོ་ཚིག་ཚིག་བྱས་བཞག་ན་ཁོ་རང་འདོད་པ་ཅིག་ཁེངས་འགྲོ་གི་རེད། ཚིམ་འགྲོ་གི་རེད། ད་ཁ་རྟག་པ་རེ་ཞིག་འགྲིག་གི་འདུག་སུན་ཡ་གང་ཡང་ཡོད་མ་རེད། ད་དེ་སྤུ་གུ་དང་གཅིག་པ་རེད། རྩ་བའི་ད་ང་ཚོ་མང་ཆེ་ཕ་མ་ལ་དགའ་པོ་ཡོད་རེད། ཨ་མ་ལ་དགའ་པོ་ཡོད་རེད། ད་ཡག་པོ་བྱེད་ཀྱི་ཡོད་རེད། ཡིན་ནའི་མཚམས་མཚམས་ལ་ཡང་སོ་སོས་དྲན་གསོ་མ་བཏང་ན་མ་བཏང་པའི་སྐབས་དེ་འདྲ་ཡོང་སྲིད་ཀྱི་རེད། ད་ཕྱོགས་གཅིག་ནས་ཁག་མེད་མཁན་ཡོད་རེད། ད་ལས་ཀ་མང་པོ་ཡོད་རེད། ཨ་ནི་སོ་སོའི་གཟུགས་པོ་དེ་འཁོར་བ་གིས་བསྡུས་པའི་གཟུགས་པོ་ཅིག་ཡིན་དུས་ཐང་ཆད་ཡ་ཡོད་རེད། ད་དེ་མཚམས་མཚམས་ལ་སེམས་པ་སྐྱིད་པོ་ཡོད་མ་རེད། དེ་འདྲས་བྱེད་དུས་ད་ཕ་མ་ལ་རྟག་པར་རེ་ཞིག་ད་བྱམས་སྐྱོང་བྱེད་དེ་དཀའ་ལས་ཁག་པོ་ཡོད་རེད་བ། ད་ཕ་མའི་སྐོར་གྱི་པར་ཅིག་ཡོད་དེ་ངས་མི་དེ་གསུམ་མ་དེ་མི་འདི། བརྒྱད་ཡོད་རེད། ཅེས་སོ། ཆ་ཚང་སྟེ། ཨོ། ཡིག་ཚད་བཏང་གི་འདུག་གཅིག་དེ། དེ་ཙམ་མ་རེད། ཨོ་ད་དེ་དེ་ག་རེ་འདུག་ཟེར་ན། ད་ཕ་མ་ལ་ལས་ཀ་ཡོད་རེད་དེ། ང་ལས་ཀ་འདུག་ཟེར་ནས་སྤུ་གུ་གཡུག་གི་མི་འདུག་ལས་ཀ་ག་འདྲས་ཡོད་ནས་ཐ་ན་ཨ་ནི་ད་ད་ལྟ་དེ་ནང་ལོགས་ལ་གཅིག་དེ་ཡིག་ཚད་བཏང་ག་འགྲོ་གི་ཡོད་རེད། སློབ་གྲྭ་ཡིག་ཚད་བཏང་ག་འགྲོ་སྤུ་གུ་འཁྱེར་ནས་འགྲོ་གི་འདུག་ད་ས་བ་དེ་དབོར་ག་འགྲོ་གི་རེད། སྤུ་གུ་འཁྱེར་ནས་འགྲོ་གི་ཡོད་རེད། སེ་གལ་བཏང་ནས་ལས་ཀ་འགྲོ་གི་ཡོད་རེད། སྤུ་གུ་འཁྱེར་ནས་འགྲོ་གི་ཡོད་རེད། སྤུ་གུ་གཡུག་ལས་ཀ་ཡོད་རེད། ཏན་ཏན་ཡོད་རེད། དཀའ་ལས་ཡོད་རེད། ཡིན་ནའི་སྤུ་གུ་ཁྱོན་ནས་གློད་མི་འདུག་ད་འདི་གཅིག་པ་གཅིག་རྐྱང་རེད་བ། ལས་ཀ་ཡོད་རེད། ད་ང་ཚོ་མཚམས་མཚམས་མང་ཆེ་དེ་ད་ལས་ཀ་གི་འབྲེལ་བ་བྱས་ནས་འདི་གི་ཕ་མའི་ཆེད་དུ་དུས་ཚོད་བཏང་ཡས་འདང་གི་ཡོད་མ་རེད། མཚམས་མཚམས་ལ་ཁག་མེད་མཁན་འདྲ་ཞིག་རེད་དེ། ཡིན་ནའི་སོ་སོ་ཆུང་ཆུང་སྐབས་ལ་ཕ་མ་གི་ལས་ཀ་མེད་པ་མ་རེད་བ། ཕ་མ་གི་གཞུང་གི་དངུལ་སྤྲད་རྗེས་ཁྱེད་རང་སྤུ་གུ་ལྟ་རྟོག་བྱེད་ཤོག་ཟེར་ནས་ཨ་ནི་ཟ་ཡ་འཐུང་ཡ་ཚང་མ་སྤྲད་བཞག་རྒྱུ་དེ་འདྲ་མ་རེད་བ། སོ་སོ་ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ཨ་ནི་ཕ་གི་ལས་ཀ་ཡོད་བཞིན་དུ་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཕ་གི་ང་ཚོ་ལ་ཡང་དེ་ལྟ་རྟོག་བྱས་ཡོད་རེད་བ། འོ་དེ་ནང་བཞིན་གཅིག་གིས་ད་ཕ་མ་རྒན་འཁོགས་ཆགས་དུས་ང་ཚོ་ལས་ཀ་ཡོད་ནས་དེའི་སེང་ལ་བཏོན་བྱས་དུས་ཚོད་བཏོན་བྱས་ད་དེ་བྱེད་དགོས་པ་རེད་བ། ཟ་ཡ་འཐུང་ཡ་གོན་ཡ་སྤྲད་པ་ཙམ་གཅིག་པུ་མ་ཡིན་པ་བྱས་ནས་ད་ཕ་གི་དེ་བྱེད་དགོས་པ་རེད་ད། ད་དེ་བྱེད་དུས་ཙ་ནས་དེ་ག་རེ་ཟ། དེ་གི་བར་ལ་སྐད་ཆ་པར་གཉིས་དེ་དེ་ག་རེ་རེད་ཟེར་ན། རྩ་བའི་ང་ཚོ་ཡོན་ཏན་ཏོག་ཙམ་ཡོད་པ་འདྲ་བོ། ཡང་ན་དོ་བ་ཡག་པོ་ཡོད་པ་འདྲ་བོ། ད་གང་ཅི་ཐང་ཐང་ཡིན་པ་འདྲ་བོ་ག་ལ་ད་དགའ་པོ་བྱེད་མཁན་མང་པོ་ཡོད་རེད་བ། ད་ཡིན་ན་བད་དེ་ཁོ་རང་ད་དོ་ཉེ་ཆགས། ཡོན་ཏན་མེད་མཁན་ཆགས། གང་ཅི་མི་ཚང་མས་ཀྱིས་ད་སྐྱུག་བྲོ་ལྟ་ཡས་ཀྱི་གནས་དེ་འདྲ་ཅིག་ལ་ཆགས་པའི་སྐབས་ལ། ཡིན་ནའི་ཨ་མ་གིས་ཁྱོན་ནས་བློས་བཏང་གི་མི་འདུག་ད་100%ད་མ་རེད། ད་ཨ་མ་ཁ་ཤས་སྡུག་ཅག་ཡོད་སྲིད་ཀྱི་རེད་བ། སྤྱི་ཡོངས་ཀྱི་ཆ་ནས་མང་ཆེ་དེ། ད་རྦད་དེ་འུ་ཐུག་ནས་མི་སུ་གཅིག་ལ་ད་གོ་ཡ་མེད་པའི་གི་དེ་འདྲའི་གི་དུས་ཚོད་ཅིག་སླེབས་པའི་སྐབས་ལ། ཨ་ནི་བདག་པོ་རྒྱག་མཁན་དེ་ཨ་མ་རེད་དོ། མང་ཆེ་ཕྱི་རྟེན་རྒྱག་གི་རེད། ད་རྦད་དེ་འུ་ཐུག་པའི་སྐབས་ལ། ཨ་ནི་དེ་རིང་འུ་མ་ཐུག་པའི་སྐབས་ལ་ཨོ་ཙི་ཡོད་པའི་སྐབས་ལ་ད་མང་པོ་ཡོད་རེད། ད་གྲོགས་པོ་བྱེད་མཁན་མང་པོ་ཡོད་རེད། བྱས་ཙང་ད་འཇིག་རྟེན་འདིའི་ནང་ལོགས་ནས་ད་སངས་རྒྱས་བྱང་ཆུབ་སེམས་དཔའ་ཡར་ཕུད། འཇིག་རྟེན་འདིའི་ནང་ལོགས་ནས་བརྒྱ་ཆ་འདྲ་ཞིག་དགོས་པ་ཡིན་ན་ད་ཨ་མའི་བརྩེ་བ་ཤུགས་ཆེ་ཤོས་རེད། ཕལ་ཆེར་ལབ་ཐུབ་ཡ་འདྲ་ཆགས་ཀྱི་འདུག་དེ་བ་དེ་པཱ་ལགས་ཡོད་རེད། རྒྱ་གར་གྱི་སྐད་ཆ་བཤད་ཡ་ཞིག་ཡོད་རེད། ད་ག་སེ་རྩོམ་མེད་འགྲོ། དངོས་གནས་ཡིན་གྱི་མ་རེད། ཨ་ནི་ད་སོ་སོ་ད་ཕྱི་ལོགས་ལ་ལས་ཀ་འགྲོ་ནས་ད་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་ཡོད་རེད། ཁ་ཐུག་ཁ་ཐུག་པེ་ཤག་བཟོས་ནས། འོ་དེ་འདྲའི་ཅིག་གི་དབང་དུ་བྱས་ནས་རྩོམ་དེ་བྲིས་འདུག་ད་ཉི་མ་ཉིན་གང་ལས་ཀ་བྱས་ནས་ནང་ལོག་ཡོང་དུས། ཨ་ནི་པཱ་ལགས་ཀྱིས་སྐད་ཆ་ག་རེ་དྲིས་རེད། ནང་ལ་སླེབས་པ་དང་ད་རེས་དངུལ་ག་ཚོད་བཟོ་ཐུབ་སོང་། སྐད་ཆ་དེ་དྲི་གི་ཡོད་རེད། དེ་ནས་ཨ་ནི་སྐྱེ་དམན་གྱིས་སྐད་ཆ་ག་རེ་དྲིས་རེད་ཟེར་ན། ད་ནང་ལ་འགྲོ་སོང་བཏང་ཡ་དངུལ་ག་ཚོད་སྤྲད་ཡ་ཡོད། ག་ཚོད་ཉར་ཡ་ཡོད་ལབ་ར་ད། ཨ་ནི་སྤུ་གུས་སྐད་ཆ་དྲིས་རེད་ཟེར་ན། པཱ་ལགས་ང་ལ་རྔན་པ་ག་རེ་འཁྱེར་ཡོད་སྐད་ཆ་དྲིས་ཡོད་རེད། ཨ་ནི་ཨ་མས་སྐད་ཆ་ག་རེ་དྲིས་ཟེར་ན། བུ་ཁྱེད་ཁ་ལག་ཡག་པོ་རག་སོང་ཡ། ཐང་ཆད་མ་སོང་ཡ་སྐད་ཆ་དེ་དྲིས་ཡོད་རེད། ད་གང་ཅི་ང་ཚོའི་གི་གཟུགས་པོ་ཤེས་ཡོན་ཚང་མ་ད་ཕ་མ་ལ་བརྟེན་ནས་བྱུང་བ་བྱས། ཨ་ནི་དེ་ཙམ་མ་ཟད་ད་ལྟ་ང་ཚོ་སེམས་ཐང་ཐང་ཡོད་བསྡད་པ་དེ། དེ་ཡས་ཨ་ནི་ཕ་མའི་གི་བརྩེ་བའི་གི་འཚོ་སྐྱོང་བྱེད་ཡ་དེ་གི་ཐོག་ནས་ད་ལྟ་ཡོད་བསྡད་པ་རེད་མ་གཏོགས། དེ་མེད་ན་ད་ལྟ་ང་ཚོ་སེམས་ཐང་ཐང་ཡོད་མ་རེད། ངས་ཧ་ཅང་གི་གསལ་པོ་ཅིག་ད་ངས་ཞིབ་འཇུག་བྱས་ཡོད་མ་རེད་དེ། ཐོས་ཡ་ལ་བྱས་པ་ཡིན་ན་ཨ་མའི་ཁོག་པ་ན་ཡོད་དུས་ནས་ད་ཨ་མའི་སྐད་དེ་གོ་བསྡད་ཀྱི་ཡོད་རེད། དེ་གི་ད་དང་པོ་ངོ་ཤེས་པ་དེ་ཨ་མ་འདྲ་པོ་ཆགས་བྱས། ལྷག་པར་དུ་ག་ལེ་ལ་ལག་པ་འདུག་བྱེད་དུས་ནས་དེ་འདྲའི་དེ་འདྲ་བྱས་ནས་ཅིག་ཕན་ཐོགས་ཡོད་འདྲ་པོ་ཅིག་ཁོ་རང་ལ་མགོན་སྐྱབས་ཡོད་པའི་ཚོར་སྣང་ཅིག་སླེབས་ནས་སེམས་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཁྱད་པར་ཡོད་པ་འདྲ་པོ་དེ་འདྲས་གོ་སོང་། ཨ་ནི་སྤུ་གུ་ཆུང་ཆུང་སྐབས་ལ་ཡིན་ནའི་ག་ཚོད་ཅིག་གིས་ད་ཕ་མ་གི་ཚུར་ཉར་འདུག་སྦྱར་དེ་བྱས་པའི་ཚོད་ཀྱིས་ཨ་ནི་སེམས་པ་ལྷོད་པ་ཡོད་བསྡད་པ། ཀླད་པ་འཚར་ལོངས་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ་དེ་འདྲ་བཤད་ཀྱི་འདུག་དེ་ད་ཕ་མ་གིས་དེ་འདྲས་ཀྱི་ཟ་ཡ་འཐུང་ཡ་གོན་ཆ་ཚང་ཡོད་པ་ཡིན་ན་དེ་འདྲས་ཀྱི་བྱམས་སྐྱོང་མ་ཐོབ་པ་ཡིན་ན་སེམས་ལ་ཏོག་ཙམ་འཇིགས་སྣང་དང་དངངས་སྐྲག་དང་དེ་འདྲའི་ཕྱིན་ནས་ཆུང་ཆུང་སྒང་ནས་ཕྱིན་པ་ཡིན་ན་དེ་གི་འབྲས་བུ་དེ་ཆེན་པོ་ཆགས་དུས་སྐབས་ལ་སེམས་ལྷོད་ལྷོད་མེད་དེ་ངས་མ་སྐྱིད་པ་ཡོང་ཡ་དེ་འདྲའི་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ། ཨ་ནི་དེའི་ནང་ནས་ང་ཚོའི་གི་གོམས་གཤིས་ཟེར་ནས་མི་འདུག་དེ་ལ་ཚུར་ཡག་པོ་བྱས་ན་ག་བརྩེ་བ་བྱས་ན་ཕར་བརྩེ་བ་བྱེད་ཡས་ཀྱི་དེ་ང་ཚོ་ལ་གཞི་རྩ་ཅིག་ཡོད་བསྡད་རེད་བ། དེ་ཡིན་དུས་ད་ཚུར་ཡག་པོ་བྱེད་མཁན་དེ་སུ་རེད་ཟེར་ན་ད་ཕ་མ་གིས་ཆུང་ཆུང་སྒང་ནས་ཚུར་བརྩེ་བ་བྱས་བྱམས་པོ་བྱས་པ་ཡིན་ཙང་ཕར་ཕ་མ་ལ་དགའ་པོ་ཆགས་ཡས་ཅིག་དེ་ལབ་དུས་ང་ཚོའི་གི་ད་ཚེ་འདིའི་དབང་དུ་བྱས་པའི་བརྩེ་བ་དང་པོ་དེ་ད་ཕ་མ་ལ་སྐྱེས་བསྡད་པ་དང་ཕ་མའི་གི་ད་བསླབས་ནས་ད་བྱུང་བཞག་པ་འདྲ་པོ་ཆགས་ཀྱི་འདུག་དེ་ནས་ཨ་ནི་དཔེ་ཆ་ནང་ལ་བལྟས་བྱས་ཨ་ནི་བརྩེ་བ་དེ་ད་དེ་འདྲའི་གི་བརྩེ་བའི་ས་བོན་འདྲ་པོ་ཅིག་ཡོད་བསྡད་པ་དེ། ཨ་ནི་གོང་ནས་གོང་དུ་འཕེལ་ཡས་ཀྱི་དོན་དག་ལ་རྒྱ་ཆེན་པོ་ཆགས་ནས་ཨ་ནི་བྱམས་སྙིང་རྗེ་ཆེན་པོ་ད་བྱང་ཆུབ་སེམས་ཆགས་ཡས་ཀྱི་དོན་དག་ལ་ཨ་ནི་ད་གིན་ལབ་ཡས་ཀྱི་ཨ་ནི་ཚེ་འདི་གི་ཨ་ནི་ཨ་མ་འདི་ལ་བཀའ་དྲིན་དྲན་བྱས་བརྩེ་བ་འདི་གོང་འཕེལ་དུ་བཏང་། དེ་ནས་ཨ་ནི་སེམས་ཅན་གཞན་དག་འདི་ཚོ་ལ་དམིགས་ནས་དེ་ཡང་ངའི་ཨ་མ་དང་གཅིག་པ་རེད། བསམ་བློ་འདི་གིས་འཁྱེར་ནས་ཨ་ནི་སེམས་ཅན་ཚང་མ་ལ་བརྩེ་བ་འདི་འདུག་ཁྱབ་བྱས་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་སྙིང་རྗེ་དང་བྱང་ཆུབ་སེམས་འདི་འདུག་སྐྱེ་དགོས་པ་རེད། བྱས་ཙང་ད་འོ་ན་བརྩེ་བ་འདི་དེ་ཨ་མ་ལ་བརྟེན་ནས་སྐྱེས་ན་སྐྱེས་མ་སྐྱེས་མ་སྐྱེས་ཁྱད་ག་རེ་ཡོད་རེད། ད་ཡོང་དྲན་སྲིད་པ་ཞིག་རེད་བ། བརྩེ་བ་འདི་ད་ང་ཚོའི་རྒྱུད་ཀྱི་བརྩེ་བ་ཏོག་ཙམ་ཡོད་བསྡད་པ་འདི་གི་གཞན་ལ་དམིགས་པའི་བརྩེ་བ་ཏོག་ཙམ་ཡོད་བསྡད་པ་འདི་གི་ཚེ་འདི་ལས་ད་ཕན་ཐོགས་ཞེ་པོ་ཡོད་པ་བྱས། ད་དེ་ནས་མང་པོ་བཤད་མ་དགོས་བྱས། སྐབས་སུ་བབ་པ་ཁ་སང་ལབ་བསྡད་ཡས་ཀྱི་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་འདི་གི་འདི་ཐམས་ཅད་མར་བསྡུས་ཏེ་བརྩེ་བ་དེ་རྩ་བ་ཐུག་ས་དེ་ས་བོན་འདྲ་པོ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་ཆགས་འགྲོ་བ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ང་ཚོའི་རྒྱུད་ལ་སྐྱེ་ཐུབ་པའི་གི་ས་བོན་འདྲ་པོ་དེ་ད་ང་ཚོའི་རྒྱུད་ལ་ད་ལྟ་ཡོད་བསྡད་པའི་གཞན་ལ་དམིགས་པའི་བརྩེ་བ་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་འདྲའི་གི་བརྩེ་བ་དེ་ཁ་སང་ནས་བཤད་བསྡད་ཡས་ཀྱི་སངས་རྒྱས་ཀྱི་ཆོས་ད་མཐའ་དང་མུ་མེད་པ་ཡོད་བསྡད་པ་དེ་གི་ས་བོན་ཆགས་བསྡད་ཡོད་རེད། དེ་འདྲའི་ས་བོན་དེ་ཚེ་འདི་ལ་ད་ཕ་གི་དེ་བཏབ་མཁན་བཟོ་འདྲ་བ་དེ་སོ་སོའི་ཕ་མ་ཆགས། དེ་གོང་འཕེལ་དུ་འགྲོ་ཡས་ཀྱི་དམིགས་རྐྱེན་དེ་ཕ་མ་ཆགས། དེ་བྱས་འོང་དུས་ཨ་ནི་ནོར་བུ་རིན་པོ་ཆེ་ཞེ་པོ་ཅིག་ད་སྤྲད་པ་དང་གཅིག་པ་ཆགས་ཡོང་བ་རེད། ད་འདི་འདས་པའི་གནས་ཚུལ་ལ་བསམ་བཏང་པ་ཡིན་ནའི་ད་ཕ་མ་ལ་ཡག་པོ་བྱེད་དགོས་ཡས་ཅིག་དང་། དེ་ཙམ་མ་ཟད་མ་འོངས་པའི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ནའི་ད་ཕ་མ་ལ་ཡག་པོ་བྱེད་དགོས་ཡས་ཆགས་ཀྱི་ཡོད། སྤྱིར་བཏང་བྱས་ན་ད་ལྟ་ཚེ་འདི་ལ་ལས་བསགས་ནས་དེའི་འབྲས་བུ་དེ་སྐྱེ་བ་རྗེས་མ་སྨིན་ཡས་དེ་འདྲ་ཆགས་ཀྱི་ཡོད། ད་དཀོན་མཆོག་དང་ཕ་མ་དང་དེ་འདྲས་ལ་བསགས་བཞག་པའི་དགེ་བ་དང་སྡིག་པ་དེ་ཚེ་འདི་ལས་སྨིན་ཐུབ་ཀྱི་རེད་ཟེར་སྐད་ཆ་བཤད་ཀྱི་འདུག་ད་འདི་ལྐོག་གྱུར་གྱི་གནས་ཚུལ་རེད། ད་མངོན་གྱུར་གྱི་གནས་ཚུལ་སྐད་ཆ་བཤད་པ་ཡིན་ནའི་ཁོ་སོ་སོའི་གི་ཆུང་ཆུང་སྒང་ནས་ད་སྤུ་གུ་དེ་སློབ་སྦྱོང་མང་པོ་ཅིག་མིག་ལྟ་ནས་ཨ་ནི་སྦྱང་འགྲོ་གི་ཡོད་རེད་བ། སྤུ་གུའི་སློབ་སྦྱོང་མང་པོ་ཅིག་ཁ་ཤས་བསླབ་བྱས་ཨ་ནི་བྱས་མང་པོ་ཅིག་ཆུང་ཆུང་སྒང་ནས་ད་མིག་ལྟ་ནས་ཤེས་འགྲོ་ཡ་ཆགས་བསྡད་ཡོད་རེད་བ། དེ་གིས་སོ་སོ་ལ་ཕན་གྱི་ཡོད་རེད་ད་བྱས་པ། ནམ་རྒྱུན་ད་བྱས་བྱེད་དགོས་རེད། བྱས་པ་ནང་བཞིན་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། ལྷག་པར་དུ་ཨ་ནི་སྤོ་རྨོ་ལ་རྔན་པ་སྤྲད་པ་ཡིན་ནའི་སྤུ་གུ་ལག་པ་ནས་སྤྲད་བཅུག་བྱས་ན་སྤོ་རྨོ་ཡང་དགའ་པོ་བྱས། སྤུ་གུ་ལ་གོམས་གཤིས་ཡག་པོ་ཆགས། ད་སྤུ་གུ་གིས་རྗེས་མ་སོ་སོ་ལ་བྱམས་སྐྱོང་བྱེད་ཡས་ཆེད་དུ་རྐང་བཙུགས་ནས་དེ་འདྲ་བྱེད་པའི་སྐད་ཆ་གང་ཡང་མ་རེད་དེ། དེ་བྱས་པ་ཡིན་ན་སྤུ་གུའི་སེམས་ནང་ལོགས་ལ་ཨ་ནི་གཞན་ལ་ཕ་མ་རེད་སྤོ་རྨོ་རེད་དེ་ལ་དམིགས་པའི་བརྩེ་བ་ཞིག་སྐྱེས། དེའི་ཐོག་ནས་གཞན་ལ་དམིགས་པའི་བརྩེ་བ་དེ་ཡར་རྒྱས་ཅིག་ཕྱིན་པ་ཡིན་ན་སྤུ་གུ་ཁོ་རང་ལ་ཕན་གྱི་ཡོད་རེད་ད། འོ་དེ་ནང་བཞིན་ཅིག་གི་ད་ལས་ཀྱི་རྣམ་པར་སྨིན་པ་བསྟན་པའི་མདོ། དགེ་བ་བརྒྱ་སྟོང་། འོ་ད་འདི་ནང་ལོགས་ལ་ཨ་ནི་དུད་འགྲོའི་སྐྱེ་གནས་སུ་འགྲོ་བ་ཅིག་ལ་སྦྱིན་པ་བཏང་པ་ཡིན་ན། དེའི་རྣམ་སྨིན་འདི་ཨ་ནི་བརྒྱ་འགྱུར་ཐོབ་ཀྱི་རེད། ཨ་ནི་འདོད་ཆེན་པ་ཟེར་ན་དེ་མིན་འགྲོ། ད་འདོད་པ་ཆེན་པོ་ཡོད་དེ་ངས་དབུལ་ཕོངས་ཉམ་ཐག་མ་ཡིན་པ་བྱས། ཡིན་ནའི་ཡོད་ནའི་སློང་བསྡད་མཁན་ཡོད་རེད་བ། འོ་དེ་འདྲས་ལ་ཨ་ནི་འདི་བྱས་པ་ཡིན་ན་རྣམ་སྨིན་སྟོང་ཕྲག་གཅིག་ཐོབ་ཀྱི་ཡོད་རེད། ད་ཚུལ་ཁྲིམས་དང་ལྡན་པའི་དགེ་སློང་ལ་སྦྱིན་པ་བཏང་ན་རྣམ་སྨིན་ཁྲི་ཐོབ་ཀྱི་ཡོད་རེད། ད་སངས་རྒྱས་དང་ད་འཕགས་པའི་གང་ཟག་དང་དེ་ཚོར་སྦྱིན་པ་བཏང་པ་ཡིན་ན་རྣམ་སྨིན་ཚད་མེད་པ་རེད་གསུངས། ད་འོ་ན་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲས་མ་ཡིན་པའི་ནང་ལོགས་ནས་རྣམ་སྨིན་ཚད་མེད་པ་ཐོབ་མཁན་ཡོད་རེད་པས་ཟེར་ན་ད་དེ་ཡང་ཡོད་རེད། ད་འདི་བ་དེ། གང་ཟག་རྣམ་པ་གསུམ་ལ་སྦྱིན་པ་ཡོངས་སུ་བཏང་ན་རྣམ་སྨིན་འབྲས་བུ་ཨ་ནི་གཏུགས་པ་མེད་པ་ཟེར་ན་ཟད་པ་མེད་པ། དེ་ཡོང་གི་རེད། དེ་ག་རེ་རེད་ཟེར་ན་ཨ་ནི་དེ་བཞིན་གཤེགས་པ་དང་ཕ་མ་དང་ནད་པ། འོ་དེ་མདོ་འདི་ནང་བཞིན་བྱས་ནས་ཨ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་གསུངས་པ་རེད། ནད་པ་དང་ཕ་མ། ནད་པ་ཉམ་ཐག་མགོན་མེད་པ་དེ་ཚོ་དང་ཕ་མ་ལ་ཨ་ནི་ཡག་པོ་བྱས་འབྲས་བུ་དེ་ཨ་ནི་ཚད་ཡོད་མ་རེད། རྣམ་སྨིན། དཔེ་ཆའི་མིང་བྲིས་ཏེ། འོ་ད་དེ་ནང་ལོགས་ལ་ཨ་ནི་ཕ་མ་རྒན་འཁོགས་ཆགས་པའི་སྐབས་ལ་ཨ་ནི་ཕ་གི་ཞབས་ཕྱི་ཞུ་ཡས་ཀྱི་དེ་ཕན་ཡོན་བཅོམ་ལྡན་འདས་ཀྱིས་མང་པོ་ཅིག་གསུངས་ཡོད། འོ་ད་དེ་ནང་ལོགས་ལ་ཨ་ནི་ད་རེ་རེ་ནས་ལབ་མ་དགོས་པ་བྱས། ད་ཨ་ནི་སེམས་པ་སྐྱིད་པོ་ཡོང་གི་རེད། ཨ་ནི་སོ་སོའི་གི་ད་ཚོང་དང་དེ་འདྲས་ཀྱི་བྱ་བ་ག་འདྲས་བཅངས་པ་ཡིན་ནའི་བྱ་བ་ལམ་འགྲོ་འགྲོ་གི་རེད། དེ་འདྲས་གསུངས་འདུག་ཨ་ནི་སྐྱེ་བ་རྗེས་མ་ལྷ་ལ་སྐྱེ་གི་རེད་དེ་འདྲས་གསུངས་འདུག་འོ་བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི་སྤུ་གུ་གསོས་ན་ཁེ་བཟང་ཡོད་མེད་གང་ཤེས་ཏེ། ཕ་མ་ལ་ལྟ་རྟོག་བྱས་པ་ཡིན་ན་ཁེ་བཟང་ཡོད་པ་100%ཐམ་པ་ཆགས་ཡོད། བྱས་ཙང་ད་ཕ་མ་གིས་ད་ལྟ་བར་དུ་ང་ཚོ་ལ་བཤད་སྟངས་གཅིག་ནས་བཤད་པ་ཡིན་ན། ད་ ལོ་སོ་སོ་ཆུང་ཆུང་སྒང་ནས་སྐྱོང་བཞག་རྒྱུ་དེ། བཤད་སྟངས་གཅིག་ནས་བཤད་པ་ཡིན་ན་དེ་བཀའ་དྲིན་ཆེན་པོ་ཞེ་དྲག་གང་མ་རེད། དེ་གི་ཐོག་ནས་ཕན་ཐོགས་བྱུང་བཞག་རྒྱུ་དེ་ང་ཚོའི་མིའི་མི་ཚེ་ད་ལོ་70 80དེའི་རིང་ལ་ཏོག་ཙམ་སྐྱིད་པོ་བྱུང་བ་ད་ག་རེད། དེ་ཙམ་རེད། ཡིན་ནའི་ཕ་མ་རྒན་འཁོགས་ནད་པ་གི་ད་ང་ཚོ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་གོ་སྐབས་སྤྲད་པ་ཡིན་ན། ད་དེ་གི་བསོད་ནམས་དེ་གི་ད་སྐྱེ་བ་མང་པོའི་བར་དུ་ད་ལོ་ཁྲི་ཕྲག་འབུམ་ཕྲག་མང་པོའི་བར་དུ་ད་བདེ་སྐྱིད་ལ་ཚེ་ཕྱི་མ་ལོངས་སྤྱོད་ཐུབ་ཡས་ཅིག་ཆགས་ཡོང་དུས་དེ་བཀའ་དྲིན་ཆེ་བ་ཆགས་བསྡད་ཡོད་རེད་ད། བྱས་ཙང་ད་སངས་རྒྱས་གསུང་ནང་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན་འདི་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ད་གིན་ལབ་བསྡད་ཡ་དེ་སོ་སོའི་ཕ་མ་ལ་ཡ་སེམས་ཐག་ཉེ་པོ་ཞེ་པོ་ཅིག་བཟོས། ཨ་ནི་གཞི་ནས་ཨ་ནི་སེམས་ཅན་གཞན་དག་དེ་ཚོས་ཨ་ནི་ངའི་ཕ་མ་དང་གཅིག་པ་རེད་སེམས་འདི་གི་བསམ་བློ་དེ་འཁྱེར་བྱས་སེམས་ཅན་ཐམས་ཅད་ལ་ཡ་བརྩེ་བ་གོང་འཕེལ་བཏང་ཡ་གཅིག་ད་གཅིག་དེ་སོ་སོ་ལ་བརྩེ་བ་གོང་འཕེལ་དུ་བཏང་དགོས་ཡ་ད་གལ་མེད་རེད། ད་ཡོད་ཡོད་ཁ་ཆགས་བསྡད་ཡོད་རེད་བ། ད་སོ་སོ་དཔེ་བཞག་ནས་ཨ་ནི་སེམས་ཅན་ཚང་མ་ང་དང་གཅིག་པ་རེད། ད་འདུག་སེ་འགྲོ་ཡ། དེ་བཅོམ་ལྡན་འདས་ཀྱིས་ཡང་དག་པར་སྦྱོར་བའི་རྒྱུད་ཟེར་ད་རྒྱུད་ཅིག་ནང་ལོགས་ལ་གསུངས་ཡོད། དེ་ནང་བཞིན་ཨ་ནི་དྲིན་ལན་གསབ་པའི་མདོ་ནང་ལོགས་ལ་འདི་གསུངས་ཡོད་རེད། དྲིན་ལན་གསབ་པའི་མདོ། བཀའ་དྲིན་ལན་ཕར་འཇལ་བའི་མདོ་ཟེར་ཡ་ཅིག་ཡོད་རེད། བྱས་ཙང་ད་འདི་ལབ་དུས་ཙ་ནས་ད་གཞན་དག་ཚང་མ་ང་དང་གཅིག་པ་རེད་ལབ་དུས། ཚིག་འདིའི་ནང་ལོགས་ལ་ད་མང་པོ་ཅིག་ཡོད་རེད། ད་ནང་གསེས་ཀྱི་ཞིབ་ཚགས་པོ་བྱས་པ་ཡིན་ན་མང་པོ་ཅིག་ཐོན་ཡ་ཡོད་རེད། ད་རགས་པ་རགས་པ་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་སྐད་ཆ། ད་འདི་ང་ཚོས་ད་གོ་མ་ཆོད་པ་ཡོད་མ་རེད། ད་ང་ཚོ་ཚང་མ་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་གོ་མ་ཆོད་ཡ་ད་ཡོད་མ་རེད། ཡིན་ནའི་འདི་དྲན་གསོ་བཏང་དགོས་ཀྱི་རེད། བསམ་བློ་ཏོག་ཙམ་ནན་ཏན་བྱས་ནས་བཏང་དགོས་ཀྱི་རེད། དེ་མེད་ན་ཁ་ནས་ལབ་ཡང་ཁོ་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། དཔེར་ན་ད་དཀའ་ངལ་འཕྲད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོས་དཀའ་ངལ་འཕྲད་སྟངས་དེ་བསམ་བློ་ཡག་པོ་ཞིག་བཏང་རྗེས། གལ་སྲིད་ང་དེ་འདྲ་ཞིག་ཆགས་བསྡད་ཡོད་པ་ཡིན་ན། ཨ་ནི་བསམ་བློ་ཞིག་བཏང་། ཨ་ནི་གཞི་ནས་མི་བཟོད་པའི་བསམ་བློ་དེ་སླེབས་ཀྱི་རེད་བ། ཨ་ནི་གཞི་ནས་ཁོ་ཡང་ང་དང་གཅིག་པ་རེད་ལབ་པ་ཡིན་ན། གཞི་ནས་ཨ་ནི་ཁོའི་སྡུག་བསྔལ་དེ་ཐར་ན་སྙམ་པའི་བློ་དེ་ཨ་ནི་དྲན་ཐུབ་ཡས་ཅིག་མི་གཞན་དག་གིས་སོ་སོ་ལ་གུས་ཞབས་བྱས། རོགས་པ་བྱས། བརྩེ་བ་བྱས་བྱས་ན་སོ་སོ་དགའ་གི་འདུག་ཨ། ད་འདི་ནང་བཞིན་ཨ་ནི་གཞན་དག་ཚང་མ་ཡང་གཅིག་པ་རེད། དེ་བྱས་ནས་ཨ་ནི་ཕར་དེ་བྱེད་དགོས་ཀྱི་རེད། བྱས་ཙང་ད་འདི་ཡང་ནས་ཡང་དུ་བསྒོམས་ན་ཨ་ནི་ཤུགས་ཆེ་རུ་འགྲོ་ནས་སྤུས་དག་པོ་ཆགས་ཀྱི་རེད་བ། ཏོག་ཙམ་བསམ་བློ་འཁོར་ནས་ཕན་ཐོགས་ཀྱི་འདུག་བ། དཔེར་ན་མི་གཅིག་འདི་པར་ཅིག་རོགས་པ་བྱེད་རོགས་ཅིག་ལབ་ནས་སོ་སོ་འབྲེལ་བ་ཅིག་ཡོད་ན། སྣང་མེད་བྱས་ནས་འགྲོ་ཚར་ནས་ཕར་ཙམ་འགྲོ་ཚར་ནས། གལ་སྲིད་ང་དེ་འདྲ་ཅིག་ཡིན་ན་ལབ་ནས་བསམ་བློ་འཁོར་དུས་ཡང་ཕྱིར་འཐེན་བརྒྱབ་ནས་འགྲོ་དགོས་ཀྱི་འདུག་བྱས་ཙང་ཚར་གཅིག་གཉིས་ཤིག་དྲན་ནས་ཕན་ཐོགས་འདི་ཡོད་ན། ཡང་ནས་ཡང་དུ་དྲན་ན་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཡིན་པ་འདི་ད་བཤད་མ་དགོས། ད་གང་བྱས་འོ་དེ་ཚོའི་གི་བསམ་བློ་གི་ཐོག་ནས་ཨ་ནི་གཞན་ལ་བརྩེ་བའི་བློ་དེ་སྐྱེ་ཡ། ད་ལམ་རིམ་ནང་བཞིན་ཡིན་ན་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་བསམ་བློ་འདི་གི་ཐོག་ནས་ཨ་ནི་གཞན་ལ་བརྩེ་བ་ཐག་ཉེ་རུ་སེམས་ཐག་ཉེ་པོ་ཆགས་ཡ་གི་ཐབས་ཤེས་གཅིག་བྱས། ད་གཞན་ལ་བརྩེ་བ་ཏོག་ཙམ་སླེབས་ཚར་བའི་རྗེས་ལ་ཡང་ཨ་ནི་ཡ་གི་ལམ་རིམ་གང་གི་སྐྱེས་བུ་ཆུང་ངུ་དང་འབྲིང་དང་དེ་འདྲའི་གི་བསམ་བློ་དེ་མེད་པ་ཡིན་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་ཡ་མི་འདུག་གཞན་ལ་ག་རེ་སྐྱེ་ཐུབ་མི་འདུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་ཡ་ཡོད་མ་རེད་བ། ག་རེ་ཟེར་ན་མི་དབུལ་པོ་ནད་པ་ཉམ་ཐག་དེ་ཚོ་སྙིང་རྗེ་སྐྱེ་ཡ་མ་གཏོགས། མི་ཕྱུག་པོ་བདེ་ཐང་ཡོད་མཁན་ཨ་ནི་སྐད་གྲགས་ཡོད་མཁན་དེ་ཚོ་ལ་སྙིང་རྗེ་ག་འདྲ་སེ་དྲན་དགོས་རེད། ཕར་སོ་སོ་ཡིད་སྨོན་སྐྱེ་བསྡད་དགོས། བྱས་ཙང་ད་སེམས་ཅན་ལ་ཕན་པ་བྱུང་ན་ལབ་པ་ཡིན་ནའི་ཁོ་ཚེ་རིང་པོ་བྱུང་ན། ཁོ་ནད་ན་ཚ་མ་ཡོང་ན། ཁོ་དཔལ་འབྱོར་ཆེན་པོ་ཆགས་ན། དེ་འདྲའི་ཆུང་ཆུང་ཅིག་མ་གཏོགས་བྱམས་སྙིང་རྗེ་ཆུང་ཆུང་ཅིག་མ་གཏོགས་སྐྱེ་ཐུབ་ཀྱི་མ་རེད། ཆུང་ཆུང་དེ་ཕ་གི་སེམས་ནང་ལོགས་ལ་ཕ་མ་ལ་བརྩེ་བ་ཡོད་རེད་དེ། ཡིན་ནའི་ཕ་མ་ལ་ད་རོགས་པ་བྱས་བསམ་ན་ག་རེ་བྱེད་ཀྱི་རེད། དེ་ཕར་ཅིག་ལ་ཏོག་ཙམ་ད་རྔན་པ་ར་སྤྲད། རྔན་པ་སོ་སོ་ཟ་ཡ་རྔན་པ་དེ་ནས་ཨ་མ་ལ་ཏོག་ཙམ་སྤྲད། ཨ་ནི་ཏོག་ཙམ་བྱམས་པོ་བྱས། དེ་འདྲ་ཞིག་མ་གཏོགས་དངོས་གནས་རང་གི་ཕ་གི་ཕ་མའི་གི་དཀའ་ངལ་ག་རེ་ཡོད་པ་དེ་སེམས་ནང་བསམ་བློ་འཁོར་ཐུབ་ཡ་ཡོད་ཐུབ་ཀྱི་ཡོད་མ་རེད་བ། ཁོ་གནས་ཚུལ་ཆུང་ཆུང་རེད། ད་ལྟ་ལབ་དགོས་ཟེར་ན་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་དང་འབྲིང་དང་ཐུན་མོང་བའི་ལམ་རིམ་འདི་གི་བདེ་སྐྱིད་དངོས་གནས་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད། དཀའ་ངལ་དངོས་གནས་དེ་ག་འདྲ་ཞིག་ཡོད་པ་དེ་ངོ་སྤྲོད་བྱེད། དེ་གིས་ཨ་ནི་གཞན་ཕན་ཟེར་ཕན་པ་དེ། ཕན་མི་ཕན་དེ་དངོས་གནས་དེ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད། ད་ད་གིན་བྱམས་སྙིང་རྗེ་དང་ཁ་ས། བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་དང་དེ་ཚོ་གིས་གཞན་ལ་བརྩེ་བ་སྐྱེ་ཡ་གི་ཐབས་ཤེས་དེ་བྱེད། འོ་དེ་གཉིས་དེ་ཚུར་འཛོམས་ཡོང་དུས་གཞི་ནས་ཨ་ནི་སེམས་ཅན་ཐམས་ཅད་དལ་འབྱོར་གྱི་རྟེན་ཐོབ་ན། ད་སྨོན་ལམ་རྒྱག་བསྡད་ཡ་གི་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ན་ཟེར་ཡ་གི་བསམ་བློ་དེ་གཞི་ནས་དངོས་གནས་སླེབས་ཐུབ་ཡ་ཆགས་ཀྱི་ཡོད་རེད། བྱས་ཙང་། འགྲོ་ལ་ཕན་ཕྱིར་ཟེར་དངོས་གནས་དེ་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་ན་བསམ་པའི་ད་བསམ་བློ་དེ་འདྲ་ཞིག་སྐྱེ་དགོས། བྱས་ཙང་སོ་སོ་འཁོར་བ་དེ་ལ་ཡག་པོ་ཞེ་པོ་ཅིག་མཐོང་། ཨ་ནི་སོ་སོ་འཁོར་བ་དེ་བྲལ་འདོད་ཁྱོན་ནས་མེད་པའི་གནས་སྟངས་དེ་འདྲ་ཞིག་འོག་ནས། ཨ་སེམས་ཅན་ཐམས་གཞན་དག་དེ་ཚོ་འཁོར་བ་ནས་ཐར་ན་ལབ་ན་སྡིག་པ་བསགས་ཡོད་རེད། ཙང་སྔོན་ལ་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་ན་ལབ་པ་ལ་སོ་སོ་འཁོར་བ་ནས་ཐར་ན་འཁོར་བ་ནས་མ་ཐར་ན་འགྲིག་གི་མེད་པའི་དེ་ངོ་འཕྲོད། བྱས་ཙང་ད་འཁོར་བ་ནས་ཐར་ན་ཟེར་ད་དེ་ཕ་གི་ཕལ་ཆེར་ད་རེ་རེ་ནས་ལབ་མ་དགོས་པ་བྱས། ཨ་ནི་འཁོར་བ་ཟེར་ནས་ད་ཧ་ད་གོ་གི་རེད། འཁོར་བ་འཁོར་ས་དེ་དམྱལ་བ་ཡི་དྭགས་དུད་འགྲོ་མི་ཨ་ནི་ལྷ་བྱས་ནས་ད་འགྲོ་བ་རིགས་དྲུག་གི་གནས་ལ་འཁོར་ནས། ད་འདི་རྫོགས་ཡ་ཁྱོན་ནས་མེད་དེ་ངེས་ཅི། དུས་ད་ལྟའི་བར་དུ་ད་དེ་འདྲའི་གི་གནས་དེ་ཚོ་ལ་སྐྱེ་བ་དེ་གའི་དེ་བརྒྱ་སྟོང་ཁྲི་འབུམ་ས་ཡ་དུང་ཕྱུར་མཐའ་དང་མུ་མེད་པ་ལེན་ཚར་བ་རེད། ད་དུང་འཁོར་བ་ནས་མ་ཐར་ན་རང་བཞིན་སུ་ཡིན་ནས་ད་དུང་མུ་མཐུད་ནས་དེ་འདྲའི་བྱས་ནས་ཨ་ནི་ལེན་དེ་སྐད་ཆ་དེ་བཤད་དགོས་པ་རེད། རྫོགས་ཡ་ཁྱོན་ནས་མེད་དེ་ངེས་ཅི། རེད། ད་འཁོར་བ་ཟེར་དུས་དེ་འདྲའི་ཆགས་བསྡད་དུས་ད་ག་འདྲ་ལབ་དགོས། ཕ་གི་ལམ་རིམ་ཏོག་ཙམ་སྦྱངས་ཐོས་ཏོག་ཙམ་སྒོམ་བསྡད་མཁན་ཅིག་ཡིན་ན། ད་སྐྱེས་བུ་ཆུང་ངུ་གི་ལམ་རིམ་འདྲ་པོ་སློབ་སྦྱོང་བྱས་བསྡད་མཁན་ཅིག་ཡིན་ན། ད་བསམ་བློའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཏོག་ཙམ་སྒོམ་བསྡད་མཁན་ཅིག་ཡིན་ན། སྒོམ་ནས་ཏོག་ཙམ་དེ་ཡོད་བསྡད་མཁན་ཅིག་ཡིན་ན། ད་ངན་སོང་གི་སྡུག་བསྔལ་དང་དེ་ཚོ་ལ་འཇིགས་སྐྲག་སླེབས་ཡོང་དུས་ཙ་ནས། གལ་སྲིད་ངན་སོང་ལ་ད་སྐྱེ་མ་དགོས་ཅིག་བྱུང་རོགས་བྱས་ན། ཚེ་འདི་ལ་ད་ཏོག་ཙམ་དཀའ་ངལ་ག་རེ་བྱུང་ནའི་ཨོ་ཙི་རེད་བསམ་པ་ཅིག་སེམས་ནང་ལོགས་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་ད་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གྱི་ད་མི་གཅིག་གིས་བལྟ་བ་ཡིན་ན། ད་མི་འདི་ཆོས་ག་རེ་རེད། ཚེ་འདི་གི་དཀའ་ངལ་འདི་སེལ་ཐབས་མ་བྱས་པ་བྱས། དཀའ་ངལ་མེད་མཁན་གཅིག་ལ་འདི་བ་གཅིག་ལ་ཨ་ནི་རྗེས་མ་དཀའ་ངལ་འདི་བ་གཅིག་ལ་ཅིག་བ་བསམ་བློ་བཏང་ནས་དྲན་གྱི་ཡོད་རེད། ད་དེ་འདྲས་ཀྱི་མི་འདི་གིས་ད་བདེ་སྡུག་ཟེར་དུས་ཚེ་འདི་གི་བདེ་སྡུག་རྐྱང་རྐྱང་བསམ་བློ་བཏང་བ་ཡིན་ཙང་། ཚེ་འདི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་དུས། དེ་གིས་སོ་སོའི་དོན་དུ་གཉེར་བྱའི་བདེ་བ་དེ་མ་རེག་པ་སླེབས་ཡོང་དུས། རེ་བ་རྒྱབ་ས་མེད་མཁན་ཆགས། ཨ་ནི་རྦད་དེ་ཁོ་རང་ད་དཔེ་བསགས་སོང་ཟེར་ཡ་ཞིག་གང་སླེབས་འགྲོ་འདུག་དཔེ་དེ་ཐ་ལ། དེ་མ་ཡིན་པ་ད་གི་དེ་གི་བསམ་བློ་ནང་བཞིན་ཡོད་དེ་ངས་དུས་ཚོད་ཀྱི་དཀའ་ངལ་ཆེན་པོ་འཕྲད་ཡོང་དུས་ཙ་ནས། ཨ་ནི་སྐད་ཆ་བཤད་ཡོང་དུས་ཙ་ནས་དེ་འདྲས་ལབ་ཀྱི་འདུག་ག་རེ་ཧ་ལས་ཡ་རེད། ངན་སོང་ལ་ནི་སྐྱེ་ཡོད་མ་རེད་ཟེར་དེ་འདྲས་ལབ་ཀྱི་འདུག་དེ་བྱེད་དུས་ཙ་ནས་ཨ་ནི་ཁོ་སྐྱེ་བ་རྗེས་མ་རྗེས་མ་སྐད་ཆ་རེད་དེ། ཚེ་འདིར་ཁ་རང་ལ་ཕན་གྱི་འདུག་སྐྱེ་བ་ཕྱི་མའི་ངན་སོང་དང་བདེ་འགྲོ་དང་དེ་འདྲས་ཀྱི་བསམ་བློ་བཏང་བསྡད་ཡ་དེ་གིས་ཚེ་ད་ག་རང་ལ་ཕན་གྱི་འདུག་ད་འདི་ནང་བཞིན་གཅིག་གིས་ཨ་ནི་སྐྱེས་བུ་འབྲིང་སྒང་ལ་སྐད་ཆ་བཤད་ཡོང་། ད་འཁོར་བ་མཐའ་མེད་པ་སྡུག་བསྔལ་མྱོང་ཡའི་སྐད་ཆ་བཤད་ཡོང་དུས། ད་དེ་འདྲས་ཅིག་མྱོང་མ་དགོས་པ་ཅིག་བྱུང་རོགས་བྱས་ན། ད་རིང་དེ་ད་ག་ཚོད་མྱོང་ནའི་ཁྱུག་ཙམ་ཅིག་རེད་བ་བསམ་པ་ཅིག་བྱས་ཙང་སྡུག་བསྔལ་མཐའ་དག་ལས་འཁོར་བ་འདི་ལས་གཏན་དུ་ཐར་ནས། ད་སྡུག་བསྔལ་མཐའ་དག་ལས་ཐར་བའི་ཐར་པ་ཅིག་ཐོབ་རོགས་བྱས་ན། གཞན་དག་ད་ག་རེ་མ་བྱུང་ནའི་ཞེ་དྲག་ཁྱད་མི་འདུག་བསམ་པ་ཅིག་སེམས་ནང་ལ་ཡོད་དུས་ཙ་ནས། ཨ་ནི་སེམས་ནང་ལོགས་ལ་འདི་ཞེ་དྲག་ཡོད་མ་རེད། ཚེ་འདི་གི་དབང་དུ་བྱས་པའི་དཀའ་ངལ་འདི་ཞེ་དྲག་གི་ད་ཆུང་བ་ཆགས་བསྡད་ཀྱི། ད་ཡིན་ནའི་ཉམས་མྱོང་སྐྱེ་ཡ་ལ་སྒོམ་ན་མ་གཏོགས་ཐོས་པ་གཅིག་པུ་གིས་ཏོག་ཙམ་དཀའ་ལས་ཁག་པོ་ཡོད། ལམ་རིམ་སྦྱངས་བསྡད་མཁན་དེ་ཚོ་གིས་ལམ་རིམ་ནང་ལ་ཡོད་པ་ན་ཆ་ཚང་སྒོམ་མ་ཐུབ་ན་ཡང་མདོར་བསྡུས་ཅིག་བྱས་ནས་སྒོམ་བྱས་འདི་བྱེད་དགོས་གལ་ཆེ།